དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འདི་ཚེས་12ཉིན་སྒང་ཏོག་ནང་གི་བཞུགས་གནས་མགྲོན་ཁང་ནས་སྒང་ཏོག་དཔལ་འབྱོར་རྩེད་ཐང་དུ་ཕེབས་སྐབས་ཕེབས་ལམ་གཡས་གཡོན་དུ་དད་ལྡན་ཆོས་ཞུ་བས་ལག་ཏུ་དཀར་གཙང་མཇལ་དར་བདུག་སྤོས་མེ་ཏོག་སོགས་ཐོགས་ཏེ་ཕེབས་བསུ་ཞུས་ཡོད་པ་མ་ཟད། སྒང་ཏོག་དཔལ་འབྱོར་རྩེད་ཐང་གི་ཕེབས་སྒོའི་མདུན་དུ་མངའ་སྡེའི་སྲིད་སྐྱོང་ལཀ་ཤི་མན་པར་སཱད་ཨ་ཅཱར་ཡ་དང་མངའ་སྡེའི་སྤྱི་ཁྱབ་བློན་ཆེན་པྲེམ་སིང་ཏ་མང་རྣམ་གཉིས་ནས་མགོན་པོ་གང་ཉིད་མཆོག་ལ་ཕེབས་བསུ་ཞུས་གནང་སོང་། དེ་རྗེས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྲས་ལག་ལེན་སོ་བདུན་མའི་གསུང་ཆོས་བཀའ་དྲིན་བསྩལ་བ་དང་འབྲེལ་བཀའ་སློབ་སྩལ་དོན་དུ། འཛམ་གླིང་འདིའི་སྟེང་གི་མི་དུང་ཕྱུར་འགའ་ཤས་ཤིག་ཡོད་པ་ཚང་མ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་མཁན་གཅིག་གྱུར་ཡིན་ན་ཡང་དཀའ་རྙོག་མང་པོ་ཞིག་མིས་བཟོས་པ་ཞིག་ཆགས་ཀྱི་ཡོད་པ་དེ་ཡང་སྐབས་རེ་ཆོས་ལུགས་མི་འདྲ་བའི་ཐོག་ནས་རྙོག་དྲ་ཡོང་བཞིན་ཡོད་དུས་ཆོས་ལུགས་མི་འདྲ་བ་ཕན་ཚུན་འཆམ་མཐུན་དགོས་རྒྱུ་གལ་ཆེ་ཡིན་པ་བཀའ་སྩལ་དོན། ང་རང་ཚོ་དེ་སྲོག་ཆགས་ཚང་མ་ལ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་ཆགས་བསྡད་ཡོད་རེད། ད་དེའི་ནང་ཚན་ནས་ང་ཚོ་མིའི་རིགས་ཀྱི་ཨེ་ནི་རང་བཞིན་ལྷན་སྐྱེས་ཀྱི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡོད་པའི་ཐོག་ལ་ཡ་ང་རང་ཚོ་མིའི་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་སྡུག་བསྔལ་ཡོང་ཡག་གི་ཨེ་ནི་ཅིག་གི་བྱ་བྱེད་མང་པོ་ཅིག་ང་ཚོས་སྤེལ་བསྡད་ཀྱི་ཡོད་རེད། ཨེ་ནི་ཐབས་སྐྱོ་ཅིག་ལ་ཡ་ཆོས་ལུགས་མི་འདྲ་བ་ཡོད་པ་དེ་ཚོ་གྲས་ཀྱིས་ཡང་ཅིག་ཏོག་ཙམ་ཅིག་ང་ཚོ་དང་ཁོང་ཚོ་ཟེར་ནས་བཤད་བསྡད་ཡ་རབས་དེ་འདྲའི་ཅིག་ཡོང་བསྡད་ཀྱི་འདུག་བ། བྱས་ཙང་དེ་འདྲས་ཀྱི་རྐྱེན་པས་ཨེ་ནི་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་ཁ་ཤས་ཤིག་ཡོད་བསྡད་པ་དེ་དེ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་རེད་དེ། ཡིན་ནའི་ཅིག་ང་རང་ཚོ་རང་ཉིད་ཀྱི་ཅིག་རྙོག་དྲ་ཡོང་ཡ་མང་པོ་ཅིག་ང་རང་ཚོའི་མིས་ད་བཟོས་བསྡད་ཅིག་ཆགས་ཀྱི་འདུག་ག། ཨེ་ནི་ང་ཆ་བཞག་ན་མི་ཆོས་ལུགས་ཚང་མ་ལོག་ལ་ངས་གུས་ཞབས་བྱེད་ཀྱི་ཡོད། ང་དེ་བ་ཕར་ཚུར་ཕྱིན་པའི་ཁ་ཐུག་ལ་ཡ། ཡེ་ཤུའི་ལྷ་ཁང་དང་ཧིན་དུའི་ལྷ་ཁང་དང་ནང་པའི་ལྷ་ཁང་དང་དེ་འདྲ་ཚང་མ་ལོག་ལ་ང་འགྲོ་བསྡད་ཀྱི་ཡོད། ཆོས་ལུགས་ཚང་མ་ལོག་ལ་ངས་གུས་ཞབས་བྱེད་ཀྱི་ཡོད། རེད་དེ་ཡང་ཅིག་ང་རང་ཚོའི་བསམ་བློའི་ནང་ལ་ཡ་ཨེ་ནི་ང་ཚོ་ཆོས་ལུགས་འདི་ཡིན། ཨེ་ནི་ཁོང་ཚོ་ཆོས་ལུགས་འདི་རེད་ཟེར་ནས་ཡང་ཏོག་ཙམ་ཆོས་ལུགས་མི་འདྲ་བའི་ཐོག་ནས་ཡང་ཏོག་ཙམ་ང་ཚོ་རྙོག་དྲ་ཡོང་ཡག་ཅིག་ཡོང་གི་འདུག་ག། བྱས་ཙང་ང་རང་ཚོ་ད་ཚང་མ་ལོག་འཆམ་པོ་བྱེད་ཡག་དང་དེའི་ནང་ཚན་ནས་ཆོས་ལུགས་མི་འདྲ་བ་ཡོད་པ་དེ་དེ་ང་རང་ཚོ་འཆམ་པོ་བྱེད་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། དེ་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྒྱལ་ཁབ་ནང་ཆོས་ལུགས་མི་འདྲ་བ་མང་པོ་ཡོད་པ་ཚང་མ་འཆམ་མཐུན་ངང་གནས་བཞིན་ཚང་མས་སེམས་པ་བཟང་པོ་བྱ་དགོས་པའི་བསླབ་བྱ་གཅིག་མཚུངས་འབུལ་བཞིན་ཡོད་དུས་ཚང་མས་སེམས་པ་བཟང་པོ་བྱ་དགོས་པ་དང་ཆོས་ལུགས་ཚང་མ་ལོག་ལ་གུས་ཞབས་བྱེད་ཡག་དེ་གལ་ཆེ་ཡིན་པ་བཀའ་སྩལ་དོན། མི་རྒྱ་གར་འཕགས་པའི་ཡུལ་དེ་ཅིག་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོག་ཡོད་བསྡད་པ་ཅིག་གི་ལུང་པ་ཅིག་རེད་ཤག། ཅིག་གི་རྒྱ་གར་ནང་ལ་ཁ་ཆེ་དང་ཨེ་ནི་ཧིན་དུ་དང་ཅིག་ཇུའུ་དང་དེ་འདྲས་ཀྱི་ཡང་ཅིག་ཆོས་ལུགས་འདྲ་མི་འདྲ་ཡོད་བསྡད་པ་དེ་འདྲས་མང་པོ་ཞིག་ཡོད་རེད། ད་ཚང་མ་མཐུན་པོ་འདུག་ག། ཚང་མ་ལོག་དངོས་གནས་དྲང་གནས་ཀྱི་ཆོས་ལུགས་ཧ་ལམ་ད་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོག་རྒྱ་གར་ལ་ཡོད་བསྡད་པ་བཟོ་འདྲ་ཅིག་རེད། རེད་དེ་ཡིན་ནའི་ཚང་མ་ལོག་མཐུན་པོ་དང་སོ་སོ་ཆོས་ལུགས་ལྟ་གྲུབ་ཀྱི་ཐོག་ནས་འདྲ་མི་འདྲ་ཡོད་རེད་དེ་ཡིན་ནའི་ཆོས་ལུགས་ཚང་མ་ལོག་གི་ཐོག་ནས་སེམས་བཟང་པོ་བྱེད་དགོས་ཡ་དེ་ཆོས་ལུགས་ཚང་མའི་ཐོག་ནས་བསླབ་བྱ་ཡོད་པ་ཡིན་དུས་ཙང་ནས་ང་རང་ཚོ་ཚང་མ་ལོག་གི་ཅིག་གི་སེམས་པ་བཟང་པོ་བྱས་སྡོད་ཡ་དང་ཨེ་ནི་ཆོས་ལུགས་ཚང་མ་ལོག་ལ་ཡ་གུས་ཞབས་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག། གཞན་ཡང་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་པྲེམ་སིང་ཏ་མང་མཆོག་གིས་གསུང་བཤད་གནང་དོན་དུ། On behalf of the people of Sikkim, esteemed devotees, and the Sikkim government, ད་ལན་༧གོང་ས་མཆོག་འབྲས་ལྗོངས་ནང་ཞབས་སོར་འཁོད་པ་ནི་ང་ཚོར་གཟི་བརྗིད་དང་སྐལ་པ་བཟང་པོ་ཞིག་ལ་ངོས་འཛིན་ཞུ་བཞིན་ཡོད། ངས་འབྲས་ལྗོངས་གཞུང་མང་གཉིས་ཀྱི་ངོས་ནས་༧གོང་ས་མཆོག་ལ་འབྲས་ལྗོངས་སུ་ཕེབས་པར་སྙིང་ཐག་པ་ནས་དགའ་བསུ་ཞུ་བཞིན་ཡོད། མགོན་པོ་མཆོག་ད་རེས་གནམ་གཤིས་དང་སྐུའི་འཕྲོད་བཞེས་ལ་མ་འཛེམས་པར་འབྲས་ལྗོངས་སུ་ཞབས་སོར་འཁོད་ནས་ས་གནས་མང་ཚོགས་ལ་ཆོས་འབྲེལ་དང་བྱིན་རླབས་སྩལ་བར་ང་ཚོས་བཀའ་དྲིན་ཆེ་ཞུ་རྒྱུ་དང་ཁོང་དུས་རྟག་ཏུ་ང་ཚོར་ལམ་སྟོན་དང་བྱིན་རླབས་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་སོང་། ད་རེས་༧གོང་ས་མཆོག་གི་གསུང་ཆོས་ཞུ་ཆེད་ཀ་རྡོར་སྒང་གསུམ་དང་ ཤི་ལོང་། ཨ་རུ་ན་ཅལ། དེ་བཞིན་བལ་ཡུལ་དང་འབྲུག་ཡུལ་བཅས་ནས་དད་ལྡན་པ་མང་པོ་ཞིག་ཕེབས་ཡོད་འདུག་འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གིས་ཆོས་ཞུ་བ་ཁག་ཅིག་ལ་ད་རེས་ཀྱི་ཆོས་འབྲེལ་དང་འབྲེལ་བའི་སྐོར་བཅར་འདྲི་ཞུས་པར། སྒང་ཏོག་གནས་སྡོད་བྱམས་པ་ཆོས་འཕེལ་ལགས་ཀྱིས་གསུངས་དོན་དུ། སེམས་བཟང་པོ་བྱེད་ཡ་དང་གཞན་ཕན་བྱེད་ཡ་དེ་གལ་ཆེ་ཤོས་རེད་ཟེར་ནས་དེ་འདྲའི་བཀའ་སློབ་ཤུགས་ཆེན་པོ་ཕེབས་གནང་སོང་། དེ་ཡིན་ཙང་མི་མང་ཚང་མ་གིས་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་གལ་ཆེན་པོ་རེད། དེའི་ནང་ནས་ཡང་གཙོ་བོ་དེ་གཅིག་ཕན་ཚུན་ཨ་ནི་རོགས་པ་བྱེད་ཡ་དང་སེམས་བཟང་པོ་བྱེད་ཡ་དང་གཅིག་ཕན་གཅིག་གྲོགས་བྱེད་ཡ་དང་ཚང་མ་ལོ་གཅིག་གཅིག་མཉམ་གྱི་ཐོག་ལ་ཨ་ནི་ཐུགས་བསམ་བཞེས་ཡ་དེ་ཨ་ནི་ང་རང་ཚོ་ཚང་མའི་གི་ཉམས་ལེན་གྱི་གཙོ་བོ་དེ་འདི་རེད་ཟེར་ནས་གསུངས་གནང་སོང་། ये जो कल से ही दलाई लामा जी का आगमन यहाँ हुआ है। འབྲས་ལྗོངས་མི་མང་ཚང་མ་བསོད་ནམས་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཞུས་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་འདིར་སླར་ཡང་ཞབས་སོར་འཁོད་ཡོད་པ་རེད། འདི་ལྟ་བུའི་གོ་སྐབས་ནི་ང་ཚོར་ཐོབ་དཀའ་བ་ཞིག་རེད། སོང་ཙང་ང་རང་འབྲས་ལྗོངས་གཞུང་ལ་ཁོང་ས་གནས་སུ་གདན་ཞུ་གནང་བར་ཐུགས་རྗེ་ཆེ་ཞུ་འདོད་བྱུང་། གསུང་ཆོས་གྲུབ་མཚམས་འབྲས་ལྗོངས་མངའ་སྡེ་གཞུང་དང་འབྲས་ལྗོངས་བོད་རིགས་ཐུན་མོང་ནས་༸གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་བརྒྱུད་འབྲས་གཞུང་ཡུལ་སྐོར་སྤྲོ་འཆམ་ལྷན་ཁང་གིས་གོ་སྒྲིག་ཞུས་པའི་རྒྱལ་བ་ཀརྨ་པའི་གདན་ས་རུམ་བཏེག་ཏུ་གསར་དུ་བཞེངས་རྒྱུའི་ཀརྨ་པ་སྐྱེད་མོས་ཚལ་གྱི་ལས་འཆར་གྱི་རྩིག་རྨང་འཇོག་གནང་མཛད་ཡོད་པ་མ་ཟད། ཤར་འབྲས་ལྗོངས་ཀྱི་སིམ་གཅིག་ས་གནས་སུ་གསར་བཞེངས་གནང་རྒྱུའི་རྒྱལ་བ་ལྷ་བཙུན་ཆེན་པོའི་སྐུ་བརྙན་གྱི་རྩིག་རྨང་ཡང་འཇོག་གནང་མཛད་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།